བཀྲ་ཤིས་བདེ་ལེགས། རྣམ་པ་ཚོས་དྲ་བརྙན་གླེང་མོལ་ལས་རིམ་གཟིགས་གནང་གི་ཡོད་པ་རེད། ང་ལས་རིམ་གཙོ་སྐྱོང་ཞུ་མཁན་བསྟན་འཛིན་ནོར་དབྱངས་ཡིན། དེ་རིང་གི་ལས་རིམ་ནང་གཞས་པ་གྲགས་ཅན་བཀྲ་ཤིས་དོན་གྲུབ་ལགས་ཡོངས་གྲགས་སུ་ཇོ་ལགས་བཀྲས་ཆུང་ལགས་ཞུ་བའི་གཞས་པ་བཀྲས་ཆུང་ལགས་གདན་འདྲེན་ཞུས་ཡོད། ཇོ་ལགས་བཀྲས་ཆུང་ལགས་ནི་ཆུང་དུས་ལོ་ན་9་ཡིན་པའི་སྐབས་བོད་གཞུང་ཟློས་གར་ཚོགས་པའི་ནང་ཞུགས་པ་དང་། དེ་ནས་ལོ་17་རིང་བོད་ཀྱི་སྲོལ་རྒྱུན་གཞས་སྣ་འཁྲབ་སྟོན་ལ་སྦྱང་བརྩོན་གནང་སྟེ། ཕྱིས་སུ་ཨ་རི་ཕེབས་རྗེས་བོད་ཀྱི་གླུ་གཞས་སྐོར་གྱི་སྒྲིག་འཛུགས་ཤིག་གསར་བཙུགས་གནང་ཡོད་པ་དང་། ད་བར་ཇོ་ལགས་བཀྲས་ཆུང་ལགས་ཀྱིས་བོད་གཞས་ཀྱི་བརྒྱུད་ལམ་ནས་བོད་ཀྱི་རིག་གཞུང་ཁྱབ་སྤེལ་དང་མི་ཉམས་གོང་འཕེལ་ཆེད་དུ་ལས་དོན་གནང་བཞིན་ཡོད། བཀྲས་ཆུང་ལགས་ཀྱིས་རང་ཉིད་ཁེར་རྐྱང་གི་གཞས་ཀྱི་འོད་སྡེར་བརྒྱད་ཕྱོགས་སྒྲིག་གནང་ཡོད་པ་དང་། ཨ་ནི་ཁྱོན་བསྡོམས་གཞས་ཀྱི་འོད་སྡེར་16་ཙམ་ཕྱོགས་སྒྲིག་གི་ཕྱག་ལས་གནང་ཡོད་འདུག་ད་ལྟ་གཞས་པ་བཀྲས་ཆུང་ལགས་ཨ་མི་རི་ཀའི་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་སྒྱུ་རྩལ་རིག་གནས་སྡེ་ཚན་གྱི་གཞས་དགེ་རྒན་གནང་བཞིན་ཡོད། གཤམ་དུ་གཞས་པ་བཀྲས་ཆུང་ལགས་དང་བཀའ་མོལ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་བཀྲས་ཆུང་ལགས། བཀྲ་ཤིས་བདེ་ལེགས་ནོར་དབྱངས་ལགས། བཀྲས་ཆུང་ལགས། ད་གོང་དུ་ཞུས་པ་ལྟར་ཁྱེད་རང་ཆུང་དུས་ནས་ཅིག་གཞས་བོད་གཞུང་ཟློས་གར་ཚོགས་པ་ལ་ཅིག་ལོ་17་ཞུགས་རྗེས་དེ་ནས་ཨ་མི་རི་ཀ་ཚུར་ཕེབས། དེ་ནས་ཨ་མི་རི་ཀའི་ནང་ལ་ཅིག་སྒྱུ་རྩལ་གྱི་ལམ་ནས་ཅིག་འཚོ་བ་སྐྱེལ་དཀའ་ལས་ཁག་པོ་ཡོད་པ་ཡིན་ནའི་ཁྱེད་རང་ཅིག་ད་ལྟ་ལོ་20་མ་ཟིན་ཞིག་ད་ཁྱེད་རང་ཅིག་བོད་ཀྱི་སྲོལ་རྒྱུན་གཞས་སྣ་ཅིག་ཁྱབ་སྤེལ་ཡོང་བའི་ད་འདི་འདྲའི་ཐོག་ལ་ཁྱེད་རང་འབད་བརྩོན་ཤུགས་ཆེ་གནང་ཤག་འདི་འདྲའི་ཁྱེད་རང་ཅིག་ལོ་ནས་ལོ་གཞས་ཐོག་ལ་ཅིག་འབད་བརྩོན་གནང་ཡ་ད་འདི་འདྲའི་ཁྱབ་སྤེལ་ཡོང་བའི་ཆེད་དུ་ད་ལས་གཞི་སྤེལ་ཡ་གི་ཅིག་སེམས་ཤུགས་དེ་ག་ནས་བྱུང་གི་ཡོད་པ་ན། འདི་འདྲའི་གནང་དགོས་པའི་རྒྱུ་མཚན་ག་རེ་རེད་བཞིན་པ་ན། ད་དང་པོ་ང་ཚོ་ད་ང་ཚོའི་གི་ད་མེ་ཏོག་བྱས་པ་ད་འདི་རྒྱ་གར་ལ་སྐྱེས་པ་རེད། འདི་ཡ་ད་ཉི་མ་ང་ཚོ་ད་ཕ་མ་ཚོ་ལམ་བཟོ་རྒྱུག་པའི་སྐབས་ད་གནས་སྟངས་དཀའ་ལས་ཁག་པོ་ཞིག་སྒང་ལ་ཡ་སྐྱེས་རྒྱུ་སྤུ་གུ་རེད། ང་ཚོའི་མེ་ཏོག་འདི་ད་ཅིག་ཆུང་ཆུང་འཚར་ལོངས་བྱེད་དུས་རང་ནས་ཞེ་པོ་ཅིག་ག་སོ་རེད་འདུན་པ་ཆེན་པོ་ཅིག་མ་འོངས་པར་ཞེ་པོ་བྱས་རྗེས་ཆེན་པོ་བྱེད་དགོས་ཡ་གི་འདི་འདྲའི་གི་ང་ཚོ་ཅིག་མདུན་ལམ་འདི་འདྲའི་གལ་ཏེ་ཡོད་མ་རེད། དེ་ཡིན་ནའི་ད་ཅིག་ཕྱོགས་གང་ས་ཅི་ནས་ད་ག་སོ་རེད་གནས་སྟངས་ཀྱི་དཔག་པས་ད་ང་ཚོ་ང་འདྲ་བོ་བྱས་ནས་ད་ཅིག་སྒྱུ་རྩལ་པ་འདྲ་བོ་ཅིག་ཆགས་བྱས་ཟློས་གར་ནང་ལ་ཡ་ད་ལོ་17་18་ཞིག་བསྡད། ཨ་ནི་འདི་འདྲ་བྱས་ཆུང་ཆུང་སྒང་ནས་དེ་ཙམ་གྱི་ཅིག་འཁྲབ་སྟོན་དང་ཅིག་རོལ་ཆ་འདི་འདྲ་ལ་དབྱིངས་གས་མེད་རེད་བ། སྤྱིར་བཏང་འདིའི་སྐབས་ལ་ང་ཚོ་སྤྱི་ཚོགས་ནང་ལ་བོད་པའི་གི་ད་ཅིག་ཟློས་གར་དང་ཅིག་རོལ་ཆ་བཏང་མཁན་ཚོ་ལ་ཡ་ཅིག་དེ་ཙམ་གྱི་ཅིག་མཐོང་དང་ལྟ་སྟངས་དེ་གས་ཡག་པོ་གས་ཡོད་མ་རེད། ཟློས་གར་ནང་ལ་འཁྲབ་སྟོན་བྱས་ནས་ད་ལོ་17་18་སློབ་སྦྱོང་བྱས་ཅིག་བསྡད་པ་རེད། སློབ་སྦྱོང་དང་ཅིག་ད་ནང་མི་འདྲ་བོ་བྱས་ཅིག་བསྡད་པ་རེད། འདི་ནས་ཚུར་ཕྱི་རྒྱལ་སླེབས་ནས། ཕྱི་རྒྱལ་སླེབས་དུས་ཙམ་པ་ལ་ད་ག་སོ་རེད། ང་དེ་ཕྱི་རྒྱལ་གཏམ་བརྗོད་སྦྱང་ག་ཡོང་མེད་པ། དང་པོ་དེ་ཨ་རི་ལ་ཡ། ཨ་ནི་དེ་ནས་འདི་ཞོར་དེ་ང་ཚོ་ད་ངའི་གི་ད་ང་ཚོ་རོགས་པ་བསོད་ནམས་བཀྲ་ཤིས་ལགས་དང་ཚེ་རིང་དབང་མོ་ལགས་ང་ཚོ་བྱས་བྱས་ཡར་མར་ཟློས་གར་གི་འཁྲབ་སྟོན་བྱེད་ག་བོད་ཀྱི་ད་འཁྲབ་སྟོན་སྒྱུ་རྩལ་རིག་གཞུང་ཁྱབ་སྤེལ་བྱེད་ག་འགྲོ་ཡ། འདི་སྐབས་དུ་བ་ད་དམིགས་ཡུལ་གཙོ་བོ་རུ་ཅིག་ང་ཚོ་བོད་དོན་ཐོག་ལ་ཡ་ཅིག་སེམས་ཤུགས་རུ་ཅིག་ད་ག་སོ་རེད་ཅིག་ཚང་མས་གི་ཅིག་དོ་སྣང་བྱེད་ཀྱི་ཡོད་ན་བསམ། ད་རིག་གཞུང་ག་སོ་ད་ང་ཚོ་ཤེས་མ་དགོས་རིག་གཞུང་ད་ཟློས་གར་གི་རིག་གནས་ཆགས་བསྡད་ཡོད་རེད། འདི་ཞོར་ལ་ཡ་ཅིག་མི་མང་ང་ཚོའི་དེ་འདྲའི་ཐོག་ལ་ཡ་དོ་སྣང་བྱེད་ཀྱི་རེད་བསམ། དེ་འདྲས་ཀྱི་ང་ཚོ་འགོ་བཙུགས་བྱས་ཨ་ནི་ང་ཚོ་ལྕགས་ཟམ་པ་ལབ་ཡོད་དེ་ཚོའི་འགོ་བཙུགས་པ་རེད། ཨ་འདི་ནས་ཕྱི་རྒྱལ་གྱི་ད་ང་ཚོ་དུ་བ་ལ་ཡ་ཅིག་གི་སྒྱུ་རྩལ་བ་དང་དེ་ཚོ་ལ་ཡ་ཆེ་མཐོང་བྱེད་སྟངས་དང་དེ་འདྲས་ཀྱི་ཅིག་ད་ཅིག་མཐོང་སྣང་མང་པོ་ཞིག་མཐོང་བྱས་ཁོ་རང་ཚོའི་གི་ཅིག་བརྩི་བཀུར་བྱེད་སྟངས་དེ་འདྲའི་ཐོག་ནས་སོ་སོ་ལ་དཔག་ཚོད་ཀྱི་ཅིག་གདེང་ཚོད་རུ་ཞིག་དང་སེམས་ཤུགས་རུ་ཞིག་སླེབས་སོང་བ། འདི་ནས་བོད་པའི་གི་ད་ཅིག་སྒྲ་སྙན་ལ་སོགས་པ་དང་ཅིག་རོལ་ཆ་དང་དེ་ཚོ་ཅིག་ག་སོ་རེད་ཅིག་ཡར་རྒྱས་བཏང་ཡ་དོན་དག་ལ་སོ་སོ་ད་སྦྱང་བརྩོན་ཡར་བཏང་དགོས་ཀྱི་རེད། འདི་མུ་མཐུད་འདུག་ད་འདི་དབྱིངས་འཕར་བ་དང་ད་དབྱིངས་ཞུགས་པའི་སྒང་རེད་ཅིག་རེད་ད། ལགས་སོ། བཀྲས་ཆུང་ལགས་གོང་ནས་གསུངས་ཟིན་ཁྱེད་རང་གིས་ཅིག་ད་ལྟ་ཐོག་མ་ད་ཨ་རི་ལ་ཕེབས་པའི་སྐབས་ལ་ཁྱེད་རང་གིས་ལྕགས་ཟམ་པ་ཅིག་གསར་འཛུགས་གནང་ཡོད་ཟེར་བ། ལྕགས་ཟམ་པའི་དེ་ཅིག་ཚོགས་པ་དེ་དུས་ཚོད་དེ་བ་ལ་ཅིག་ཨ་རིའི་གི་ཡུལ་གྲུ་ཁག་མང་པོ་ཅིག་དང་ས་ཆ་མང་པོ་ཅིག་ལ་འདི་འདྲའི་སྐོར་སྐྱོད་གནང་ག་དང་འཁྲབ་སྟོན་གནང་ག་དེ་འདྲ་ཕེབས་ཤག་འདི་ལྕགས་ཟམ་པའི་ཅིག་ངོ་སྤྲོད་ཅིག་གནང་རོགས་གནང་དང་། ལགས་སོ། ལྕགས་ཟམ་པ་ད་ད་ལྟ་ང་ཚོས་ཀྱི་ང་བྱས་དེ་དུས་ཙམ་པ་ཨ་ནི་དེ་ནས་ང་ཚོ་ད་ཡོངས་གྲགས་ལ་ཨ་ཇོ་ཌེ་ནི་ཟེར་བ་ཁོ་རང་བྱས། འདི་ནས་ཚེ་རིང་དབང་མོ་ལགས་ང་ཚོ་གསུམ་འདི་ནས་ཚུར་འཁྲབ་སྟོན་བྱེད་ག་ཕྱིན། བོད་དེ་དུས་ཙམ་པ་ད་སྤྱིར་བཏང་ཁོ་རང་ཨ་རི་དང་ད་ཕྱི་རྒྱལ་ལ་ཡ་བོད་རིགས་ཉུང་ཉུང་ཞེ་པོ་རེད་བ། ཨ་ནི་ལྕགས་ཟམ་པ་ད་དང་པོ་བཙུགས་དགོས་ཡ་ད་ད་ག་རང་རེད། དམིགས་ཡུལ་རོབ་འདི་ང་ཚོས་དེ་འདྲ་ཅིག་རིག་གཞུང་གི་ཁྱབ་སྤེལ་བྱེད་ཡ་དང་། ཨ་ནི་བོད་ཀྱི་ད་ཅིག་ང་ཚོའི་གི་སྲོལ་རྒྱུན་གྱི་དེ་ཚོ་ད་ཅིག་གི་ཕར་མི་ཉམས་གོང་འཕེལ་ཆགས་ཡ་རོབ་ཅིག་དང་། དེ་འདྲའི་གི་ད་ཅིག་དམིགས་ཡུལ་སེམས་ཅན་ང་ཚོ་ཡར་མར་སྐོར་སྐྱོད་རུ་བྱས་པ་རེད། ཨ་ནི་འདི་ག་རེ་ཟེར་དགོས་རེད། ད་ཅིག་ན་འཛམ་བུ་གླིང་དཔེ་ཆེན་པོ་རེད། ང་ཚོ་ད་ལྟ་ཅིག་ལས་ཀ་དེ་ཚོ་ད་ཞེ་པོ་ཞེ་པོ་ཁྱབ་ཆེན་པོ་ད་གང་ཡང་མ་རེད་དེ། འདི་སྐབས་དེ་ལ་ཡ་སྟབས་ཡག་ནི་ད་ཅིག་ཕྱི་རྒྱལ་ནང་ལ་དོ་སྣང་བྱེད་མཁན་ཤུགས་ཆེན་པོ་བྱས་བྱས་ད་ལྟ་ང་ཚོ་ཅིག་བོད་ཀྱི་རང་དབང་གི་རོལ་དབྱངས་འདུ་འཛོམས་དེ་ཚོ་དང་། འདི་བ་ལ་ཅིག་མི་འགྲེམས་སྟོན་ཁང་རེད། ཨ་ནི་སྐུ་མདུན་ཆིབས་བསྒྱུར་གནང་དུས་རེད། དེ་འདྲའི་སྐབས་ཀྱི་ད་ཅིག་བོད་པའི་དོ་སྣང་རུ་ད་འགོ་བཙུགས་པའི་སྐབས་དུ་ལ་ང་ཚོའི་ཞོར་དུ་བ་ལ་ཅིག་ད་བོད་པའི་གི་ད་ག་རེ་ཟེར་དགོས་རེད། འདི་རེད་བ། ད་ཅིག་དགེ་འདུན་པ་རྣམ་པ་ཚོས་ཀྱི་ཆོས་ཀྱི་དེ་འདྲ་གནང་དུས་ང་ཚོས་ཡ་ཅིག་ཉམས་སུ་མི་སྐྱ་སྐྱ་བོའི་གི་རིག་གནས་སོགས་ཅིག་ད་འཁྲབ་སྟོན་གྱི་རིག་གནས་དེ་ཚོ་ང་ཚོས་ཅིག་ཁྱབ་སྤེལ་བྱས་པའི་ཁུལ་བྱས་བྱས་ད་འདི་འདྲ་བྱས་པ་རེད། ད་ང་ད་ལྟ་ ཚོགས་ལྕགས་ཟམ་པ་ནང་ནས་ད་ཅིག་དགོངས་པ་ཞུས་པ་འདྲ་བོ་བྱས་པ་དེ་ནས་ད་ད་ལྟ་ཨེཌ་ཝའི་ཛ་རི་སོགས་ཅིག་བྱེད་ཀྱི་ལགས་སོ། བཀྲས་ཆུང་ལགས། ཨ་ནི་བཀྲས་ཆུང་ལགས་ད་ཁྱེད་རང་ཅིག་ལོ་མང་པོའི་རིང་བོད་པའི་གཞས་སྣ་ཁག་ད་དམིགས་བསལ་བོད་པའི་ཅིག་སྲོལ་རྒྱུན་གཞས་སྣའི་ཐོག་ལ་ཁྱེད་རང་གིས་ཁྱབ་སྤེལ་ཡོང་བ་དང་ད་མི་ཉམས་གོང་འཕེལ་ཆེད་དུ་ཁྱེད་རང་ཅིག་འབད་བརྩོན་ཅིག་ལོ་མང་པོའི་རིང་ཁྱེད་རང་ཅིག་གནང་ཡོད་དུས། སྲོལ་རྒྱུན་གྱི་གཞས་འདི་ག་ཅི་ནས་ཁྱེད་རང་གིས་གལ་ཆེན་པོ་འདི་འདྲའི་བརྩིས་གནང་ནས་ཁྱེད་རང་གིས་འདི་འདྲའི་ཕྱག་ལས་མང་པོ་གནང་གི་ཡོད་པ་བཀའ་འདྲི་ཞུ་འདོད་བྱུང་། ད་འདི་འདྲ་ཟེར་བ་ལ་ག་རེ་ཟ། ང་སྲོལ་རྒྱུན་དེ་དབྱིངས་ཞུ་བའི་རུ་ད་གཙོ་བོ་གཅིག་ད་ཕྱོགས་གཅིག་ནས་ང་ཚོ་ད་ལྟ་གཅིག་ད་བོད་ནང་ལ་ཡིན་ན་ད་ང་ཚོ་ལ་ཡ་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། རྒྱ་མིའི་གི་གནོན་ཤུགས་སྤྲད་བྱས། བཙན་བྱོལ་ནང་ལ་ཡིན་ན་ང་ཚོ་རང་དབང་ཆེ་དྲགས་ནས་སོ་སོས་དོ་སྣང་མ་བྱས་པའི་གནས་ཚུལ་ཅིག་དེ་འདྲ་ཆགས་བསྡད་ཡོད། དེ་འདྲ་ཅིག་བར་དུ་ལ་ཡ་ཨ་ནི་ང་ཚོའི་གི་ད་ཅིག་དེ་རྩ་བ་རུ་དེ་མ་བརླག་ཡ་དེ་ང་ཚོས་ཤུགས་དེ་རྒྱག་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན། རྩ་བ་བརྟན་པོ་མེད་ན་ཨ་ནི་ཞོར་དེ་ལ་ང་ཚོའི་ད་ཅིག་གཞས་དང་རིག་གཞུང་ད་ཅིག་ད་ག་རེ་ཡིན་ན་དེ་སྒྱུ་རྩལ་གྱི་རིགས་དེ་ཚོ་ཅིག་ཉམས་འགྲོ་བ་དང་སྤྱིར་བཏང་འཕེལ་རྒྱས་འགྲོ་དགོས་རེད་བ། ཡིན་ན་འཕེལ་རྒྱས་འགྲོ་ཡ་དེ་ལ་ཡ་རྩ་བ་དེ་བརླག་པ་ཡིན་ན་འགྲིག་གི་ཡོད་མ་རེད། བྱས་ཙང་ད་ང་ད་ལྟ་འདི་སྲོལ་རྒྱུན་དེ་ལ་དབྱིངས་ག་རེ་བྱས་ནས་ཡོད་ཟེར་ན། སྲོལ་རྒྱུན་གྱི་རིགས་མང་པོ་ཅིག་ལ་ཡ་སློབ་སྦྱོང་ཏོག་ཙམ་བྱེད་དགོས་རེད་བ། ཁོ་ལ་ཡ་ཉམས་སྣང་ཏོག་ཙམ་བྱེད་དགོས། ཨ་ནི་ཏོག་ཙམ་ཁག་པོ་ཡོད་དུས་ཙམ་པ་ཨ་ནི་དེ་ལ་དོ་སྣང་མ་བྱས་དུས་ཙམ་པ་ལ་ཨ་ནི་རྩ་བ་དེ་བརླག་འགྲོ་ཡ་གི་དེ་འདྲས་ཀྱི་ངས་ཉེན་ཁ་མཐོང་བསྡད་ཀྱི་འདུག་ཨ་ནི་སྤྱིར་བཏང་ཁག་ཅིག་ཡང་ཐོན་པ་དང་ཅིག་སྙིང་རྗེ་བོ་རེ་ཞིག་དང་ལམ་སང་ཅིག་ཡོད་རེད། ཡང་ཁག་ཅིག་ག་ཚོད་ཀྱི་སེམས་ལ་འཇགས་པ་དེ་གི་ཨ་ནི་དེ་ཙམ་གྱི་ཨ་ནི་གཞུག་མ་སོ་སོས་ཅིག་ད་སོ་སོ་དང་ཉེ་པོ་ཆགས་ཡ་དེ་འདྲས་ཀྱི་རིགས་དེ་ཚོ་མང་པོ་ཅིག་ད་སྲོལ་རྒྱུན་གྱི་གཞས་དེ་ཚོའི་ནང་ལ་ཡོད་དུས། ད་ག་ལེ་ག་ལེ་ད་བརླག་འགྲོ་བ་རེད་བ། ཨ་ནི་དེ་འདྲ་བྱས་ཙམ་པ་ད་ད་ལྟ་ང་ཚོས་ཅིག་ང་རང་སྒེར་གྱི་ཆ་བཞག་ན་ཅིག་ནང་མ་དང་སྟོད་གཞས་དང་། ཅིག་ད་དུ་བ་གཞས་ཆེན་ར་བ་ཏེས་ཏེས་ད་ང་ཚོས་ཤེས་པ་དེ་ཁེ་ཁུ་ཤེས་ཀྱི་ཡོད་མ་རེད། ད་ཧབ་ཧེབ་རེད་མ་གཏོགས་ད་ཞོར་དེ་ལ་མང་པོ་ཞེ་པོ་ཅིག་ད་ཉམས་འགྲོ་གི་རེད། ད་དེ་འདྲས་ཅིག་ང་ཚོས་གི་དེ་རི་ཝའིབ་ད་ནས་མི་འདུག་མྱུར་སྐྱོབ་བྱེད་ཡ་དེ་ད་དབྱིངས་རེད། ད་ང་རང་གི་དེ་ད་ག་སོ་རེད། ད་འདོད་བསམ་བློ་མང་པོ་བཏང་བསྡད་ཀྱི་ཡོད་རང་། ལགས་སོ། བཀྲས་ཆུང་ལགས། ད་ཁྱེད་རང་སྒེར་ངོས་ནས་ཅིག་གཞས་ཐོག་ལ་ཅིག་ཕྱག་ལས་མང་པོ་གནང་ནས་ད་སྲོལ་རྒྱུན་གཞས་དེ་ཁྱེད་རང་རི་ཝའིབ་གནང་ཡ་ད་མི་ཉམས་གོང་འཕེལ་གནང་ཡ་ཐོག་ལ་ཅིག་འབད་བརྩོན་མང་པོ་གནང་བསྡད་ཀྱི་ཡོད་རེད། ཨ་ནི་གཞས་ཐོག་ནས་ཡང་བོད་པའི་སྐད་ཡིག་དེ་ཅིག་ཕྲུ་གུ་ཚོ་ལ་ཅིག་སྦྱང་ཡ་ད་དེ་འདྲའི་ཐོག་ལ་ཡང་ཁྱེད་རང་གི་སེམས་གཞས་ད་ལྟ་ད་བྱིས་པའི་བོད་པའི་བྱིས་པའི་གླུ་གཞས་ཅིག་ཁྱེད་རང་གིས་བཟོས་གནང་འདུག་ཨ། འདི་སྐོར་ལ་ཅིག་ཕ་མ་དེ་ཚོས་རེད། ད་ཕྲུ་གུ་དེ་ཚོས་ཅིག་དོ་སྣང་ག་འདྲ་རེ་ཅིག་དགའ་མོས་ཆེ་ལོས་ག་འདྲ་གནང་གི་འདུག་སྤྱིར་བཏང་ད་འཛམ་བུ་གླིང་ནང་ལ་ཡ་འདི་རེད་བ་ལ། ད་ཡར་རྒྱས་འགྲོ་མགྱོགས་ཀྱི་སྤྱི་ཚོགས་ནང་ལ་ཡ་སྤུ་གུ་ལ་ཡ་ད་ཅིག་སྤུ་གུའི་ཁོར་ཡུག་དེ་ད་ཅིག་གཞས་དང་ཞབས་བྲོ་དང་དེ་འདྲའི་ཐོག་ནས་ད་སྐད་ཡིག་དང་དེ་ཚོ་ཚང་མ་རིག་གཞུང་དེ་ཚོ་ཅིག་ད་སྣང་བ་འགྲོ་བོ་རུ་ཅིག་ངང་ནས་བསླབ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ང་ཚོའི་གིས་ད་དེ་འདྲ་ཞིག་བྱེད་དགོས་ཀྱི་ཡོད་རེད། ངས་གིས་ད་ག་རང་ད་ཅིག་དམིགས་ཡུལ་རེ་སེམས་བྱས་སེམས་གཞས་དེ་བཟོས་པ་རེད། སེམས་གཞས་འདི་ད་ད་ལྟ་ཡོད་རེད། ད་བོད་དུ་བ་ལས་ཏེ་སེ་སྟངས་ཡ་རང་ཆབ་སྲིད་བཅས་མེད་པ་བྱས་རེད་བ། འདི་རེད་ག་སོ་རེད་བ། ཅིག་སྐད་ཡིག་རང་དང་ཅིག་ཨ་ནི་ཅིག་དེ་འདྲའི་གི་ད་སེམས་ལ་འཇགས་ཡ་གི་ཅིག་འདུག་བྱས་ནས་སྤྱིར་བཏང་རྒྱ་གར་དུ་བ་ལ་ང་ཚོ་བོད་སྐད་དང་དེ་ཚོ་ད་ཡག་ཐག་ཆོད་ཡོད་རེད། དེ་ནས་ཕྱི་རྒྱལ་དུ་བ་ལ་ད་ཕ་མ་ཅིག་གཞོན་སྐྱེས་མང་པོ་ཅིག་གིས་དེ་འདྲའི་ཐོག་ལ་ཡ་འབད་བརྩོན་བྱས་བསྡད་ཀྱི་འདུག་ལ། སྤུ་གུ་ཚོས་གི་དོ་སྣང་བྱེད་ཀྱི་འདུག་ཟེར་དེ་འདྲའི་ང་ཡང་ལན་ལེན་མཁན་བྱུང་སོང་། ལགས་སོ། གཤམ་དེ་ནས་བཀྲས་ཆུང་ལགས་ཀྱི་སེམས་གཞས་གཞས་ཀྱི་འོད་སྡེར་ནང་གི་གཞས་ཅིག་སྤྱན་འབུལ་ཞུ་གི་ཡིན། གཟིགས་རོགས་གནང་། གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ་བཞི། ལྔ་དྲུག་བདུན་བརྒྱད། ལྔ་དྲུག་བདུན་བརྒྱད། དགུ་10 11 12། དགུ་10 11 12། གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ་བཞི། ལྔ་དྲུག་བདུན་བརྒྱད། ལྔ་དྲུག་བདུན་བརྒྱད། དགུ་10 ཚོས་གཟིགས་པ་འདི་སེམས་གཞས་གཞས་ཀྱི་འོད་སྡེར་ནང་གི་གཞས་ཀྱི་དུམ་བུ་གཅིག་ཡིན། ཨ་ནི་བཀྲས་ཆུང་ལགས་ད་ཅིག་འདི་བཀའ་འདྲི་ཞུ་འདོད་བྱུང་སོང་། ཨ་ནི་འོད་ཟེར་ལགས་ད་རྩོམ་པ་པོ་འོད་ཟེར་ལགས་ཀྱིས་ཁྱེད་རང་ལ་གཞས་ཅིག་ཅིག་སྙན་ངག་ཅིག་ཕུལ་ནས་གཞས་འདི་བཟོ་རོགས་གནང་དེ་འདྲའི་ཅིག་ཁྱེད་རང་ལ་འབོད་སྐུལ་ཞུ་ཡིན་ས་རེད། འདི་གི་ཨ་ནི་འདི་ནས་ཁྱེད་རང་གིས་ཅིག་ལམ་ལ་ཆས་ཞེས་པའི་ད་གཞས་ཀྱི་འོད་སྡེར་ཅིག་ཁྱེད་རང་ཉེ་ཆར་ད་ཟླ་ཉིན་ལོ་ཁྱེད་རང་འགྲེམས་སྤེལ་གནང་ཤག་ཨ་ནི་འདི་གི་རྒྱབ་ལྗོངས་ཅིག་ང་ཚོ་ཅིག་གསུང་རོགས་གནང་དང་། འོད་ཟེར་ལགས་སྔོན་མ་ངའི་གི་རོལ་དབྱངས་ཀྱི་དེ་འདྲའི་ཅིག་འདུ་འཛོམས་ཅིག་གི་དེ་འདྲའི་ཡུ་ཊུབ་ཅིག་ཁོ་རང་གཟིགས་ས་རེད། དེ་འདྲའི་བྱས་ནས་ང་ཚོ་འབྲེལ་བ་རུ་ཆགས་སོང་བ། འབྲེལ་བ་ཆགས་བྱས་ནས་ཁོ་རང་གི་གཞས་ཅིག་གཅིག་གཉིས་བྲིས་ཡོད་ཅེས་བྱས་གསུངས་པ་ཡིན་ན་ང་ལ་གཅིག་གཞན་པ་ཅིག་བཏང་མིན་ན་གཅིག་བྱས་བྱས་གཞས་ཚིག་གཉིས་ཤིག་རག་སོང་བ། ཨ་ནི་འདི་ངས་གི་ད་གཞས་ཅིག་བྲིས་དགོས་རེད་འདྲ་བོ་བསམ་བྱས། ཨ་ནི་ཟླ་ཉིན་གཞེས་ཉིན་འདྲ་བོ་ཅིག་ལ་ང་ཚོས་ད་ལྟ་འདི་གཞས་ངས་གདངས་ཅིག་བྲིས་བྱས་ཁོ་རང་གི་ད་ལྟ་འདི་གཞས་ལམ་ལ་ཆས་འགྲོ་ཟེར། ད་འདི་གཞས་འདི་འདི་རེད་བ། ཁོ་རང་གི་ད་ཅིག་སྙིང་རྗེ་ག་སོ་ར་ཅིག་སྐུ་མདུན་མཇལ་ཡ་གི་ད་ཅིག་རེ་བ་དང་། ཨ་ནི་ཁོ་རང་གི་སེམས་ནང་གི་ད་མེ་ཏོག་དཀར་པོ་དེ་སྐུ་མདུན་ཕུལ་ཡ་བྱས། ཨ་ནི་འདི་ད་ཅིག་ མེ་ཏོག་འདི་ཕར་ལོ་མ་དེ་ཚོ་ཕར་མ་ཡལ་གོང་ནས་ཨ་ནི་ཅིག་སྐུ་མདུན་མཇལ་ཡག་རག་ཡང་བསམ་ཡག་དེ་འདྲའི་གི་འདུན་པ་ཅིག་བྱས་བྱས། འོ་འདི་འདྲས་བྱས་བྱས་ངས་དེ་གཞས་ཤིག་བཟོས་འདི་བཀྲས་ཆུང་ལགས་ལ་བཀའ་འདྲི་ཞུ་འདོད་བྱུང་སྟེ། ཁྱེད་རང་ཅིག་སྡིངས་ཆའི་སྒང་ལ་ཡར་བཞེངས་བྱས་ཅིག་གཞས་ད་ད་ལྟ་བར་དུ་གཞས་མང་པོ་ཞེ་དྲག་བཏང་གནང་ཡོད་རེད་བ། ཨ་ནི་ཅིག་ཡར་སྡིངས་ཆའི་སྒང་ལ་ཡར་བཞེངས་བྱས་ཅིག་གཞས་བཏང་གནང་དུས་ཁྱེད་རང་ཅིག་བསམ་བློ་ག་རེ་རེ་ཅིག་འཁོར་གྱི་ཡོད་པ་ཡིན་ན། ཅིག་ཚོར་བ་ག་འདྲ་རེ་བྱུང་གི་འདུག་གཞས་དེ་ཚོ་བཏང་མཁན་མང་པོ་ཅིག་ལ་ཡ་ད་ང་རང་གིས་འདི་ཚོར་བ་བྱུང་གི་ཡོད། ད་འདི་ད་སྤྱིར་བཏང་ད་ག་ཚོད་གོམས་གཤིས་འཇགས་པ་འདི་གིས་དེ་ཙམ་གྱིས་ད་སྡིངས་ཆའི་སྒང་འགྲོ་བ་ཡིན་ནའི་རེད། ཅིག་བྱེད་དུས་ཁོ་ནེ་ཅུ་རལ་ཆགས་རང་བཞིན་ཆགས་འགྲོ་གི་རེད་བ། དེ་འདྲ་བྱེད་ཙམ་ང་ལ་ཡ་གཞས་བཏང་དུས་འདི་ཡོད་ཚོར་བ་ཅིག་ག་ལོར་ད་འདི་ཚོར་བ་གཅིག་འདི་ཡིན་ལབ་ཡ་ཡོད་མ་རེད་བ་ལ། ཡ་གིར་སླེབས་དུས་ཙམ་པ་ཅིག་མཚམས་མཚམས་ལ་འདི་ཡོད་རེད། ག་སོ་ར་ཅིག་འདོན་ཞུ་བ་འདྲ་བོ་ལབ་ནས་མི་འདུག་ད་ཅིག་མིའི་ས་ཆ་ལ་ཡོད་པ་དང་ཅིག་བསམ་བློའི་ས་ཆ་དང་ཅིག་ད་འདི་སྤོ་རུ་འདུག་བ་ཅིག་ལ་ཡ་ཅིག་ད་དབྱངས་བཏང་ནས་ད་མི་མང་པོ་ཞེ་པོ་ཅིག་ཡོད་རེད། འདི་ཡིན་དུས་ཙམ་པ་ལ་སོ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 ་གི་འདི་ཚོར་བ་འདི་མེད་པ་འདྲ་བོ་ཅིག་གི་ག་ལོར་ད་ཅིག་འདི་འདྲའི་གི་ཚོར་བ་ཅིག་སྐྱེ་གི་འདུག་བ་ཅིག་ལ། ད་ངས་འདི་འདྲ་འདི་ཟེར་བ་རེད། མཚམས་མཚམས་ལ་ཅིག་གི་འདོན་ཞུ་ལམ་འདུག་ག་རེད་བ། ད་ང་ཚོ་འདུག་བ་ཡིན་ན་འདི་ལྷ་ཕེབས་པ་འདྲ་བོ་དེ་ཡིན་ནའི་ལྷ་ཕེབས་པ་སོར་ཅིག་ད་ཅིག་ཕྱི་རྒྱལ་སྐད་ལ་མ་ན་ཊེན་སི་ལབ་ཡ་ཅིག་ཡོད་རེད་བ། དེ་འདྲའི་སོར་ཅིག་གི་ཚོར་བ་ཅིག་སླེབས་བསྡད་ཀྱི་ཡོད་རེད་ལ། ག་རེ་ཚོར་ད་སོ་སོ་གཞས་ཀྱི་ནང་ཞུགས་པ་ཡིན་ནའི་རེད། འདི་དབྱངས་འདི་གི་ད་ཅིག་ནུས་པ་ཐེབས་འགྲོ་གི་ཡོད་ནའི་རེད། ཅིག་ག་ལབ་དགོས་རེད། ཅིག་གི་མི་མང་འདི་གི་ད་ཚང་མའི་གི་ནུས་པ་འདི་གི་འདི་བྱེད་ཀྱི་ཡོད་ཅིག་ཡོད་མ་རེད། གཞས་ཟེར་མིའུ་ཟིག་དང་སྒྲ་དང་འདི་གཅིག་པོ་མིན་པ་བྱས་ཚོར་བ་རུ་འདི་ནང་འདི་འདྲའི་གི་ཅིག་ཤུགས་ཆེན་པོ་ཞིག་སླེབས་བསྡད་ཀྱི་འདུག་བ། ལགས་སོ། ཨ་ནི་བཀྲས་ཆུང་ལགས། ཨ་ནི་ང་ཚོ་དུས་ཚོད་ཞེ་དྲག་མི་འདུག་ཨ་ནི་མཐའ་མའི་དྲི་བ་འདི་ད་ཁྱེད་རང་ཅིག་མ་འོངས་པ་འཆར་གཞི་ཅིག་ལས་འཆར་དེ་འདྲ་ག་རེ་ཡོད་པ་ཡིན་ན་འདི་ཅིག་གསུང་རོགས་གནང་། ད་ཅིག་དྲ་རྒྱའི་ནང་ལ་ཁྱེད་རང་ཅིག་ལྟ་བ་ཡིན་ན་ཅིག་མང་པོ་ཞིག་འདུག་ཁྱེད་རང་གི་ལས་འཆར་མང་པོ་ཡོད་ས་རེད། ཨ་ནི་འཆར་གཞི་ག་རེ་ཡིན་པ་ཡིན་ན། ད་ལས་ཀ་མང་པོ་ཅིག་བྱེད་ཀྱི་ཡོད། གང་བྱེད་ཡ་ཡིན་གྱི་ཡོད་རེད་བ། གང་ཡིན་ཟེར་ན་ད་དཔེར་ན་ད་ང་ཚོ་ཅིག་གཞས་བཏང་མཁན་ནང་ལ་ང་ཚོ་བོད་པའི་གི་སྲོལ་རྒྱུན་གཞས་བཏང་མཁན་ཡིན་ནའི་རེད། དེང་དུས་གཞས་བཏང་མཁན་ཡིན་ནའི་ང་ཚོའི་ནང་ཅིག་ད་མཐུན་སྒྲིལ་ཡར་འགྲོ་ཡ་དང་། ང་ཚོ་གཅིག་གཅིག་ངོས་འཛིན་བྱེད་ཡ་དང་། ང་ཚོ་གཅིག་གཅིག་ལ་ཡ་ཕར་ཚུར་ཅིག་རྒྱབ་སྐྱོར་བྱེད་ཡ་གི་དེ་འདྲའི་ང་ཚོ་ཅིག་ད་ཐབས་ཤེས་བྱེད་བསྡད་ཀྱི་ཡོད། སྔོན་མ་ནས་བྱེད་བསྡད་ཀྱི་ཡོད། ད་ད་ལྟ་ང་རང་སྒེར་གྱི་ད་ག་སོ་རེད། ཡར་མར་སྐོར་སྐྱོད་འགྲོ་ཡ་ཅིག་རེད་བ། ཊུ་རིང་བྱས་འདི་ད་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་གང་ཡིན་ཟེར་ན་ད་སོ་སོའི་གི་ཅིག་གཞས་ད་དེ་ཚོ་ད་མི་མང་རྩ་ལ་མར་ཁྲིད་ལ་སླེབས་དགོས་ཡ་དེ་བྱས་ཙང་ད་ང་དེ་འདྲའི་དྲ་རྒྱའི་ལམ་ནས་ཀིག་སི་ཊར་ཊར་བྱས་བྱས་དེ་ནས་ནི་དཔལ་འབྱོར་གྱི་འདུ་འགོད་བྱས་བྱས། ཨ་ནི་ད་ལྟ་སྤྱི་ཟླ་5་པའི་ནང་ལ་ཡ་ཨ་ནི་ཀ་ལི་ཧྥོར་ནི་ཡ་དང་མི་ནི་སོ་ཊ་དང་ཤི་ཁ་གོ་དང་ཨ་ནི་དེ་ནས་བོ་སི་ཊོན་དང་དེ་བ་ལ་ཡ་ད་ལྟ་གཞས་གཏོང་ག་འགྲོ་ཡ་ཡིན། བྱས་ཙང་དེ་འདྲའི་ང་མཐུན་རྐྱེན་གྱི་དེ་བྱས་བསྡད་ཀྱི་ཡོད། ཨ་ནི་མཐུན་རྐྱེན་ད་དེ་ཁ་སོ་རེད་ཅིག་དེ་བ་ལ་ཡ་ད་དེང་སང་ལས་ཀ་ག་རེ་བྱས་ནའི་གོང་ཅིག་དཔེ་འགྲོ་སོང་ཆེན་པོ་ཡིན་ཙང་སོ་སོ་གཅིག་པོ་གི་ད་འགྲོ་སོང་དེ་ཚང་མ་བརླག་གི་མི་འདུག་བྱས་ཙང་དེ་འདྲའི་ཐོག་ལ་མི་མང་ལ་ཡ་མཐུན་རྐྱེན་གྱི་ཅིག་ད་རྒྱབ་སྐྱོར་བྱས་བྱས་ད་ད་ལྟ་ཀིག་སི་ཊར་ཊར་བྱས་བྱས་ད་ལྟ་དྲ་རྒྱའི་གི་ལམ་ནས་དཔལ་འབྱོར་འདུ་འགོད་བྱས་བྱས་ད་ད་ལྟ་དཔེ་གཏམ་བཟང་རེད། ཁ་སོ་རེད། དེ་དྲ་རྒྱའི་དེ་ངོ་དེ་ལ་ཡ་དཔེ་ངེད་ཀྱི་དེ་དམིགས་ཡུལ་དེ་ཕྱེད་ཀ་ཙམ་ཞིག་འགྲུབ་འགྲོ་བྱས་དེ་ཤེས་རོགས། དེ་འདྲས་བྱས་བྱས་འདུག་བྱས་བསྡད་ཀྱི་ཡོད། ཨ་ནི་མ་འོངས་པ་ལ་ནས་ད་ལྟ་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་ད་ང་ཚོ་བོད་པའི་གི་གཞས་དང་ཅིག་རིག་གཞུང་དང་དེ་ཚོ་རྩ་བ་ཁ་ཡབ་ཡབ་ཅིག་ཁ་སོ་རེད། ཅིག་ཤེས་ལ་མ་ཤེས་ལ་ཅིག་གི་ཅིག་བྱས་བསྡད་དེ་འདྲས་མིན་པ་བྱས་ཅིག་རྩ་བ་ཡག་པོ་ཡོང་ཡ་དེ་ཚོ་བྱེད་དུས་ཙམ་པ་ལ་ད་ཅིག་སློབ་སྦྱོང་སྤྲད་སྟངས་དེ་འདྲ་ཐོག་ལ་ཡ་ཨ་ནི་ང་རང་གིས་དོ་སྣང་བྱེད་ཀྱི་ཡོད། གཞན་པ་ལས་ངས་ཀྱི་འདི་འདྲས་བྱས་ནས་ག་འདྲས་བྱས་ནས་ང་ཚོ་ཡར་རྒྱས་གཏང་དགོས་འདུག་ཟེར་བྱས་ང་ཚོ་འདི་འདྲས་རྟག་པར་སྐད་བཤད་བསྡད་ཀྱི་ཡོད་ལགས། དེ་རིང་ང་ཚོའི་བཀའ་མོལ་ཞུ་ས་གཞས་པ་བཀྲས་ཆུང་ལགས་ཡིན། ཁོང་གིས་མི་ཚེ་གང་ཚང་ཅིག་བོད་ཀྱི་སྲོལ་རྒྱུན་གཞས་སྣ་མི་ཉམས་གོང་འཕེལ་གྱི་ལས་གཞི་སྤེལ་ཡོད་པས། བཀྲས་ཆུང་ལགས་ནི་ད་བཙན་བྱོལ་བོད་མིའི་གཞས་པ་གྲགས་ཅན་ཞིག་ཡིན། བཀྲས་ཆུང་ལགས་ང་ཚོའི་ལས་རིམ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་བཀྲས་ཆུང་ལགས། ཐུགས་རྗེ་གནང་། གླེང་མོལ་ལས་རིམ་གཟིགས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།